རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཨུ་རུ་སུས་ཡུ་ཁུ་རེན་གྱི་ནང་ལ་དྲག་པོའི་དཔུང་འཇུག་བྱས་ཏེ་ཟླ་བ་2་ལྷག་ཕྱིན་ཡོད་པ་དང་། དམག་འཁྲུག་གི་དུས་ཡུན་འདིའི་ཁྲོད་ནས་ཡུ་ཁུ་རེན་ནས་བཙན་པོར་ཤོར་ཏེ་སྐྱབས་བཅོལ་ལ་འགྲོ་མཁན་གྱི་མི་གྲངས་ས་ཡ་5་ལྷག་བྱུང་ཡོད་པ་རེད། ཁྱིམ་མཚེས་རྒྱལ་ཁབ་ཕོ་ལན་གྱི་ནང་དུ་ཡུ་ཁུ་རེན་གྱི་མི་གྲངས་ས་ཡ་3་ཙམ་སྐྱབས་བཅོལ་ལ་འབྱོར་ཡོད་པ་དང་། ཨ་མི་རི་ཀ་གཙོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཕོ་ལན་གྱི་གཞུང་དང་མཉམ་ལས་ཀྱི་ཐོག་ནས་བཟའ་བཅའ་དང་འཕྲོད་བསྟེན་སྡོད་གནས་ལ་སོགས་པ་གོ་སྒྲིག་བྱེད་བཞིན་པ་རེད་འདུག་དེའི་བར་ན་སི་པན་དུ་རྟེན་གཞི་བྱས་ཡོད་པའི་བོད་ཁང་གི་འགན་འཛིན་དང་བོད་མི་མང་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཡིན་ན་ཡང་བོད་དང་བོད་མིའི་ཚབ་བྱས་ནས་ཡུ་ཁུ་རེན་དང་ཕོ་ལན་གྱི་ས་མཚམས་ས་ཁུལ་དུ་བསྐྱོད་དེ་སྐྱབས་བཅོལ་བ་ཚོ་ལ་རོགས་པ་བྱས་ཡོད་པ་གི་གནས་ཚུལ་ཅིག་འདུག་དེ་ཡིན་དུས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་དེའི་སྐོར་ནས་བགྲོ་གླེང་ཞུ་རྒྱུ་དང་། སི་པན་ནས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་མཉམ་ཞུགས་གནང་གི་ཡོད། སྐུ་ཞབས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། སྐུ་ཞབས་ལགས། ད་ཁ་སང་དེ་ཕ་གི་ཡུ་ཁུ་རེན་གྱི་སྐྱབས་བཅོལ་བ་གི་ད་ལྟ་ས་གནས་ད་ཕོ་ལན་གྱི་ས་མཚམས་ས་ཁུལ་དེ་ལ་ཕེབས་ཡོད་པ་གི་པར་དང་གནས་ཚུལ་དེ་འདྲ་མཐོང་སོང་། ད་ད་ལྟ་ཚུར་ཕེབས་ཚར་ཡོད་ཀྱི་རེད་བ། ཕ་གི་ནས་ཉི་མ་ག་ཚོད་ལ་བཞུགས་ཡིན། ཕ་གིར་ང་ཚོ་དངོས་སུ་ཕྱིན་རྗེས་ཉི་མ་3་རིང་བསྡད་པ་རེད། ཉི་མ་3་ནས་ཚུར་ལོག་ཡོང་བ་ཡིན། ལགས་སོ། ཨ་ནི་ད་ཐེངས་གཙོ་བོ་དེ་བོད་ཁང་གི་སྣེ་ཁྲིད་བྱས་ཨ་ནི་བོད་དང་བོད་མིའི་ཚབ་བྱས་བྱས་ཕེབས་ཡིན་ན། ཡིན། ད་གཙོ་བོ་ང་ཚོ་སི་པེན་གྱི་བོད་ཁང་ནས་ཨ་ནི་བཀའ་མོལ་བྱུང་། ང་ཚོ་གོ་བསྡུར་རོབ་བྱས་བྱས་ད་དངོས་གནས་ཡུ་ཀེ་རེན་གྱི་རྒྱལ་ཁབ་འདི་ར་ཤི་ཡ་གི་དམག་དཔུང་འོག་ནས་དཀའ་སྡུག་ཆེན་པོ་མྱངས་དང་མྱངས་བཞིན་པ་ཡིན་དུས། ང་ཚོ་བོད་པ་ཚོས་ཀྱིས་ཅིག་བྱེད་དགོས་ཀྱི་འདུག་གདུང་སེམས་མཉམ་སྐྱེད་ཅིག་མཚོན་དོན་ཅིག་བྱེད་དགོས་ཀྱི་འདུག་ཅེས་ང་ཚོ་སྐད་ཆ་བྱུང་བ་རེད། དེ་ཡིན་དུས་ད་དཔེ་ཡག་པོ་འདུག་ཅེས་བྱས། ཨ་ནི་མཐའ་མ་དེ་ཐག་མགྱོགས་པོ་རུ་ཆད་བྱས་ང་རང་དང་རོགས་པ་གཉིས་ཁྲིད། ཨ་ནི་ཕ་གིའི་ས་གནས་ས་ཐོག་པོ་ལན་ལ་བོད་རིགས་ཚོགས་པ་ཡོད་རེད། ཁོ་ཚོ་ལ་ཚོགས་གཙོ་ཚོགས་གཞོན་འདི་ཚོ་ལ་འབྲེལ་བ་ཞུས་བྱས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་མི་གཅིག་གཉིས་ཅིག་ཤོག་འདུག་བྱས་བྱས་ང་ཚོ་མཉམ་དུ་ལ་ཕ་གིའི་པོ་ལན་གྱི་བོད་རིགས་ཚོགས་པ་དང་། ཨ་ནི་ང་ཚོ་དེ་སི་པེན་བོད་ཁང་ནས་བྱས་ང་རང་ད་མི་གཅིག་ནས་ཡུ་རོབ་ཀྱི་སྤྱི་འཐུས་ཡིན་དུས་ང་ཚོ་ཡུ་རོབ་སྤྱི་འཐུས་གཉིས་ཀ་བཀའ་མོལ་བྱུང་། ཐུབ་བསྟན་རྒྱ་མཚོ་ལགས་ང་གཉིས་བཀའ་མོལ་བྱུང་། གཉིས་ཀ་ལ་འགྲོ་དགོས་བསམ་པ་རེད་དེ། ཨ་ནི་ཐུབ་བསྟན་རྒྱ་མཚོ་ལགས་དུས་ཚོད་མ་ལྕོགས་པའི་གི་ཕེབས་ཐུབ་མ་སོང་། ཨ་ནི་ང་རང་འདུག་བྱས་བྱས་ཕ་གིའི་རོགས་པ་ང་ཚོ་བོད་པ་རང་གི་མིང་ཐོག་ནས་ཕ་གིར་ཕྱིན། ཨ་ནི་སྐྱབས་བཅོལ་བ་དེ་ཚོ་ཐུག་སྐྱབས་བཅོལ་བ་གི་གནས་སྟངས་དེ་ཚོ་མཐོང་། ཨ་ནི་དེ་ལ་ང་ཚོ་གི་ད་ག་རེ་བྱེད་དགོས་ཀྱི་འདུག་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་རོགས་པ་ཧ་ལས་པའི་ཞེ་པོ་བྱེད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ང་ཚོ་བོད་པ་རང་གི་མིང་ཐོག་ནས་ཅིག་དེ་བྱེད་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་འདུག་ག་བསམ་བྱས་འདུག་སེ་ཕ་གིར་ཕྱིན་པ་ཡིན། ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་ཡོད། ལགས་སོ། དགེ་བཤེས་ལགས། ད་ལྟ་ཕོ་ལན་ཌི་དང་ཡུ་ཁུ་རེན་གྱི་ས་མཚམས་ས་ཁུལ་གྱི་སྐྱབས་བཅོལ་བ་མང་ཆེ་ཤོས་འབྱོར་ས་གི་ལྟེ་གནས་དེ་ལ་ཕེབས་ཡིན་ན། ཡིན། ད་སྤྱིར་བཏང་པོ་ལན་ས་ཆ་ཆེན་པོ་རེད། ཡུ་ཁུ་རེན་གྱི་ས་ཆ་ཆེན་པོ་ཡིན་དུས་ཨ་ནི་ད་སྐྱབས་བཅོལ་ཡོང་ས་མང་པོ་འདུག་མང་པོ་ཡོད་སའི་ཡོང་ས་མང་པོ་ཡོད་པའི་ནང་ནས་ད་སྐྱབས་བཅོལ་མང་ཤོས་བྲོས་ཡོང་ས་འདི་ཨ་ནི་མེ་དི་ཀ་ཟེར་གྱི་ས་མཚམས་ཅིག་འདུག་འོ་འདི་ལ་ཕྱིན་རྗེས་དངོས་གནས་ཅིག་གི་སྐྱབས་བཅོལ་ཧ་ལས་པའི་མང་པོ་འབྱོར་ཡོང་གི་འདུག་ལ། ཨ་ནི་ཕྱི་ལོགས་ཕ་གིའི་ནང་ལོགས་ནས་ཨུ་ཀེ་རེན་ནང་ལོགས་ནས་ཚུར་ཐབས་ཤེས་བྱས་རྗེས་ཨ་ནི་ཡོང་མ་ཐུབ་པ་དེ་ངན་མང་པོ་འབུམ་ཕྲག་མང་པོ་བྱས་རྗེས་ད་ག་འདྲ་རེད། པོ་ལན་ནང་ལོགས་ལ་ས་ཡ་3་ཕལ་ཆེར་ཟིན་གྱི་ཡོད་ས་རེད། འདུག་སེ་སྐྱབས་བཅོལ་འཛུལ་རྗེས་ཨ་ནི་པོ་ལན་གཞུང་དང་ཨ་ནི་ད་ག་ནང་བཞིན་གྱི་ཕ་གི་ལ་རྒྱབ་སྐྱོར་ཚོགས་པ་མང་པོ་ཞེ་པོ་འདུག་རྒྱལ་ཁབ་འདྲ་མི་འདྲ་ནས་ད་ཨ་རི་ནས་འདུག་ཁེ་ན་ཌ་ནས་འདུག་ད་ག་ནང་བཞིན་དབྱིན་ཡུལ། ཨ་ནི་འཇར་མ་ནི། ཧྥ་རན་སི། སི་པེན། ཨ་ནི་ད་རྒྱ་མི་འདུག་རྒྱ་མི་དཔེ་ད་རྒྱ་ནག་གཞུང་ལ་མ་དགའ་མཁན་རྒྱ་མི་ཁག་ཅིག་ཕ་གིར་སླེབས་རྗེས་ཞེ་དྲག་གི་ཁོང་ཚོ་གི་རོགས་པ་བྱེད་ཀྱི་འདུག་ལ། ཨ་ནི་ཁོང་ཚོ་གི་ད་ད་ལྟ་དེ་དམག་དེ་ལས་རྒྱབ་ལོགས་དེ་ལ་ར་ཤི་ཡ་རྒྱབ་ལོགས་ལ་རྒྱ་མི་གཞུང་ཡོད་རེད་ད་ཞེས་ཞེས་ཁོང་ཚོ་དྲིལ་བསྒྲགས་དེ་བྱེད་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་ཨ་ནི་གང་ལྟར་ཕ་གི་ལ་སྐྱབས་བཅོལ་གྱི་འདི་ཚོ་མཐོང་ཡོང་དུས་ག་ནས་བསམ་བློ་ཞིག་བཏང་དུས་ཞེ་དྲག་གི་སེམས་པ་སྐྱོ་བོ་རེད་ཤག་ཨ་ནི་བསམ་བློ་གཉིས་ནས་བཏང་དུས་ག་ནས་ང་ཚོ་བོད་ལ་རྒྱ་ནག་གཞུང་གིས་1959་ལོ་ལ་བཙན་འཛུལ་བྱས་པའི་སྐབས་ལ་ང་ཚོ་བོད་པ་ཚོ་མར་བྲོས་ཡོང་པའི་སྐབས་ལ་ད་བལ་ཡུལ་དང་ནེ་པཱལ་ས་མཚམས་ལ་སླེབས་དུས། རྒྱ་གར་ལ་སླེབས་དུས་ག་ནས་སུ་གང་གིས་སྣེ་ལེན་བྱེད་མཁན་དང་འདི་ཡོད་མ་རེད་བ། ཨ་ནི་གསར་འགྱུར་བརྒྱུད་ལམ་ཡོད་མ་རེད། ད་དེང་སང་དངོས་གནས་ཅིག་གི་ཨུ་ཀེ་རན་གྱི་མི་མང་ཚོ་སྡུག་པོ་མྱང་གི་ཡོད་རེད་དེ། ད་ཁོང་ཚོ་ཉི་མ་རྟག་པར་རེ་ཞིག་གསར་འགྱུར་བརྒྱུད་ལམ་ག་རྒྱལ་སྤྱིའི་ནང་ལོགས་ལ་སྟོན་གི་ཡོད་རེད། ཁོང་ཚོའི་གནས་སྟངས་ག་རེ་ཞིག་ཁོང་ཚོ་ལ་རོགས་པ་དེ་ག་འདྲ་བོ་ཆེན་པོ་རག་གི་ཡོད་རེད། དེ་ཡིན་དུས་ག་ནས་ཁོང་ཚོ་སྐྱབས་བཅོལ་ལ་སླེབས་ཚར་མཁན་འདི་ཚོ་ཁོང་ཚོ་ཚང་མ་ལོག་ལ་དངོས་གནས་ཅིག་མཐུན་རྐྱེན་ཡག་པོ་ཞེ་དྲག་འདུག་ཚང་མ་ལོག་ལ་ཕ་གིར་སླེབས་པ་དང་དུག་ལོག་ག་རེ་གོན་གོན་ འོ་ཡ། དེ་ག་ནང་བཞིན་གྱི་ཁ་ལག་ག་རེ་ཟ་ས། ཁོ་རང་ཚོ་ག་རེ་འཁྱེར་ཐུབ་ཐུབ་འཁྱེར་ཡས་ཀྱི་དེ་རྒྱབ་སྐྱོར་ཚོགས་པ་མང་པོ་ཞེ་པོ་ཅིག་འདུག་བ། གཞུང་འབྲེལ་མིན་པའི་ཚོགས་པ། འདི་ཡིན་དུས་ང་རང་ཚོ་བོད་པའི་སྔོན་མ་ཅིག་སྡུག་པོ་མྱངས་པ་འདི་དང་ད་ལྟ་འདྲ་ཡ་ཁྱོན་ནས་མི་འདུག་རེད་བ། ད་ཁོང་ཚོ་ལ་ད་ལྟ་རྒྱལ་སྤྱིའི་གི་ལྟ་བསྡད་ཡོད་རེད། རྒྱབ་སྐྱོར་ཆེན་པོ་རག་གི་འདུག་དཀའ་ངལ་ཡོད་རེད། སྤུ་གུ་མང་པོ་ཞེ་པོ་ཅིག་ངུ་ནས་ངུ་གི་འདུག་སྤུ་གུ་ལོ་གསུམ་བཞི་གཅིག་ལྔ་བྱས་པ་དེ་འདྲས་འདུག་ཁོང་ཚོ་གིས་ཨ་ནི་པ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 ་ཟེར་པ་ཕ་དྲན་གྱི་ཡོད་རེད་བ། ཨ་ནི་ད་ཕྱི་ལོགས་སླེབས་མཁན་ཚང་མ་ལོ་སྤུ་གུ་དང་ཨ་ནི་ཨ་མ་ཤ་སྟག་ཅིག་རེད་ཤག་ཨ་ནི་རྨོ་མོ་སྤོ་སྤོ་འདྲ་བོ་ཅིག་ཁ་ཤས་བྱས། དེ་མ་གཏོགས་ཅིག་གི་ད་པ་ཕ་དང་ད་ཕོ་ཁྱོ་ག་དེ་ཚོ་ཁྱོན་ནས་མི་འདུག་དེ་འདྲ་ཡིན་དུས་ག་ནས་ཁོང་ཚོ་གི་དངོས་གནས་ཅིག་གི་འཐབ་འཛིང་བྱེད་ཡ་དང་ཁོང་ཚོ་གི་འཐབ་རྩོད་བྱེད་ཡ་དེ་གནད་འགག་ཞེ་པོ་ཅིག་འདུག་རེད་བ། དངོས་གནས་སེམས་ཤུགས་ཆེན་པོ་འདུག་དེ་ཡིན་དུས་ག་ནས་ང་རང་ཚོའི་བསམ་པ་ཡིན་ན་ཡང་ད་བོད་པ་དཀའ་ངལ་ཞེ་པོ་མྱངས་པ་རེད། ཁོང་ཚོས་རྩིས་བྱས་ན་ང་ཚོ་མང་ང་མྱངས་ཤག་ཡིན་ན་ཡང་ད་རྒྱལ་སྤྱིའི་གི་ཐོག་ནས་རོགས་རམ་བྱེད་མཁན་མང་པོ་ཡོད་དུས་ཨ་ནི་དངོས་གནས་ག་ཟེར་རེད། སེམས་པ་ཞེ་དྲག་སྐྱོ་མོ་བ་ཞིག་རེད་ཤག་བསམ་གི་འདུག་ངས་ཁོང་ཚོ་ལ་མང་ཆེ་ལ་འདུག་བཤད་པ་ཡིན། ཁྱེད་ཚོ་གནས་སྟངས་དེ་ང་ཚོ་འདྲ་བོ་རེད་ད། བོད་ལ་འདི་ལས་སྡུག་ག་མྱངས་ཡོད་རེད། དེ་ཡིན་ནའི་ང་ཚོ་ད་ཅིག་ཏཱ་ལའི་བླ་མ་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཚན་ཐོག་ནས་ཨ་ནི་འདུག་བྱས་བྱས་ང་ཚོ་དངོས་གནས་ཅིག་གི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ད་ལྟ་བར་དུ་ང་ཚོ་བོད་པ་འདི་ཨ་ནི་མི་རིགས་ག་ཟེར་གཏོར་བཤིག་མ་འགྲོ་བ། ང་ཚོ་གི་རིག་གཞུང་མ་ཉམས་པ། འོ་འདི་ཡོད་པ་དེ་ཚོ་འདི་ནང་བཞིན་ཁྱེད་ཚོ་ཡིན་ན་སེམས་ཤུགས་ཁྱོན་ནས་ཆག་ཡ་ཡོད་མ་རེད་ད་ཞེས་བྱས་དེ་འདྲས་བཤད་ཡ་གི་གོ་སྐབས་བྱུང་། ལགས་སོ་ལགས་སོ། ཨ་ནི་སྐུ་ཞབས་ལགས་ད་ལྟ་ཕ་གི་ལ་ཕེབས་དུས་སྐབས་ལ་གཙོ་བོ་ག་རེ་བྱེད་ཡ་འདུག་ཨ་ནི་ཁྱེད་རྣམ་པ་གིས་ག་རེ་བྱས་ཡིན། ད་ང་ཚོ་ཕ་གིར་བྱེད་དུས་དང་པོ་རང་ནས་ང་ཚོ་འཆར་གཞི་གཅིག་ལ་བྱེད་དུས་ག་ནས་དེ་ནས་ཕར་ད་དུག་ལོག་དང་སྨན་དང་ཁ་ལག་དང་དེ་ནས་མང་པོ་ཅིག་ཁྱེར་བྱས་མོ་ཊ་མོ་ཊ་རྐྱང་བྱས་ཁྱེར་བྱས་འགྲོ་ཡ་འཆར་གཞི་ཅིག་བྱས་པ་རེད། འདི་སྔོན་ལ་ཅིག་ཕྱིན་ཚར་བ་རེད། ང་རྡ་རམ་ས་ལ་གྲོས་ཚོགས་ཡོད་དུས་ཡང་སི་པན་བོད་ཁང་མིང་ཐོག་ནས་མོ་ཊ་ཆེན་པོ་འདི་འདྲ་ཁ་ཤས་ཤིག་ཁྲིད་བྱས་ཞེ་པོ་ཅིག་ཕར་རོགས་པ་བྱས་ཕྱིན་ཚར་བ་རེད། དེ་ནས་ཕ་ནས་ཚུར་ལ་ཡིན་ན་ཡང་ཐེངས་གཅིག་མི་30་སོ་གྲངས་ཅིག་མར་ཁྱེར་སྦར་སེ་ལོ་ན་ཁྲིད་ཡོང་བ་རེད། ཐེངས་གཉིས་པ་དེ་ལ་མི་20་ཐམ་པ་ཚུར་ཁྲིད་བྱས་རོགས་པ་བྱས་ཡོད་རེད། ད་ད་ལན་ང་རང་དེ་ཚུར་སླེབས་པ་ཡིན་དུས་ད་ང་རང་རང་ཅིག་ལྟ་ག་འགྲོ་དགོས་ཀྱི་འདུག་ས་མཚམས་དེ་གཞུག་མ་མ་འོངས་པ་རོགས་པ་ག་རེ་བྱེད་དགོས་ཀྱི་འདུག་ད་ལྟ་དེ་གནས་སྟངས་འདི་མཚམས་མ་ཆད་པ་ཡིན་ན། དམག་དེ་མཚམས་མ་བཞག་པ་ཡིན་ན་དངོས་གནས་ད་དུང་ཡིན་ན་ང་ཚོ་མུ་མཐུད་བྱས་རོགས་པ་བྱེད་དགོས་ཀྱི་རེད་བསམ་བྱས། འདི་ཁ་སང་རྐང་བཙུགས་ང་རང་ཕ་གིར་ཕྱིན་བྱས་ས་གནས་ས་ཐོག་གི་གནས་སྟངས་ཧ་གོ་ཡ་ཅིག་དང་གནས་སྟངས་མཐོང་ཐུབ་ཡས། ཨ་ནི་མ་འོངས་པ་ཡང་རོགས་པ་ག་རེ་བྱེད་ཐུབ་ས་རེད། འདི་འདྲའི་ཐོག་ནས་འདུག་ཅིག་ཕྱིན་པ་རེད། དེ་ཡིན་དུས་ག་ནས་ད་སེམས་སྐྱོ་པོ་འདུག་མི་ང་ཚོ་ས་མཚམས་ཁོ་རང་ལ་མོ་ཊ་སྟོང་ཕྲག་ཕལ་ཆེར་འདུག་ཡར་མར་འགྲོ་མ་ཐུབ་པ། ཡར་འགྲོ་མ་ཆོག་པ། ཚུར་ཡོང་མ་ཆོག་པ། ད་རྦད་དེ་ཉི་མ་གསུམ་ཕྱིན་སོང་། བཞི་ཕྱིན་སོང་། དེ་སྤུ་གུ་ཡོད་པ་འདི་འདྲའི་མོ་ཊའི་ནང་ལ་འདི་འདྲས་ཅིག་དཔེ་དཀའ་ངལ་འདུག་དངོས་གནས་ཁོ་རང་། ཨ་ནི་ཁ་ཤས་ངུ་གི་འདུག་ཡིན་ན་ཡང་དཔེ་སྐྱོ་པོ་འདུག་དེ་ཡིན་དུས་ད་ང་ཚོ་ཅིག་པར་རྒྱབ་ཅིག་ཅིག་བྱས་པ་ལ་ཁོ་ཚོ་དང་པོ་རང་ནས་ཟེར་གྱི་འདུག་ཁོ་ཅིག་ཁོ་ཚོ་ལ་ཚོར་བ་ཆེན་པོ་ཞེ་པོ་ཡོད་རེད། བྱས་ཙང་ཁོ་ཅིག་པར་རྒྱབ་འདི་འདྲ་ཞེ་དྲག་ཞེ་དྲག་མ་བྱེད་རོགས་བྱས་ཟེར་དུས་གསུང་གི་ཡོད་དུས་ང་ཚོ་མི་སྐྱོ་བོ་ངུས་བསྡད་པ་འདྲ་པོ་འདི་འདྲ་ཡང་པར་མ་རྒྱབ་རེད་བ། ཡིན་ན་ཡང་ང་ཚོ་མཐོང་བ་རེད། མཐོང་། ཡིན་ནའི་སོ་སོའི་ངོས་ནས་ཡིན་ན་ཡང་དངོས་གནས་ད་མ་འོངས་པ་གནས་སྟངས་འདི་འདྲ་ཅིག་ད་དུང་ཛ་དྲག་སྒང་དུ་གནས་པ་ཡིན་ན་ང་ཚོ་བོད་པའི་གི་མིང་གི་ཐོག་ནས་ཨ་ནི་འོ་ཡ་ག་འདྲ་ང་ཚོ་གི་སེམས་ཤུགས་མ་ཆག་ཡ་དང་། ཨ་ནི་ཡང་དེ་ག་ནང་བཞིན་གྱི་དེ་དཔལ་འབྱོར་ཐོག་ནས་ང་ཚོས་རོགས་པ་ཏན་ཏན་བྱེད་ཐུབ་པ་ཡིན་ན་དེ་དགེ་མཚན་ཆེན་པོ་འདུག་བསམ་བྱས་དེ་སོ་སོ་སེམས་ཤུགས་དམིགས་བསལ་གྱི་སྐྱེ་ཡོང་གི་འདུག་དེ་དང་ཨ་ཅེ་ལགས་ཕ་གི་ལ་ས་གནས་ལ་ཕེབས་བྱས་ཁོང་རྣམ་པ་ལ་ད་གཟིགས་རྟོག་གནང་ཡ་གི་ཞོར་ལ་མ་འོངས་པ་སི་པན་གི་བོད་ཁང་གི་ངོས་ནས་ག་རེ་ག་རེ་གནང་ཡ་འདུག་དེ་ལ་རྟོག་ཞིབ་འདྲ་བོ་ཅིག་གནང་གི་ཕེབས་ཡིན་ས་རེད་ར། རེད། ད་དེ་འདྲ་བོ་འདྲ་ཞིག་རེད་བ། ད་སི་པན་བོད་ཁང་རེད་དེ་ཡིན་ན་ང་ཚོ་སྤྱི་བཏང་གི་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ང་ཚོ་བོད་མི་ཡོངས་ཀྱི་ཨ་ནི་སྐྱབས་བཅོལ་བ་གཅིག་གིས་སྐྱབས་བཅོལ་བ་གཅིག་ལ་རོགས་པ་བྱེད་ཐུབ་ཡ་དེ་གནད་འགག་ཞེ་པོ་རེད། རྒྱལ་བ་རིན་པོ་ཆེ་ཡིན་ན་ཡང་ངོ་མ་ད་ང་ཚོ་འདི་དངོས་གནས་ཞི་མོལ་གྱི་ཐོག་ནས་དམག་འཁྲུག་འདི་མཚམས་ཆད་དགོས་པ་རེད་འདུག་ཟེར་བྱས་བཀའ་སློབ་གནང་ཡོད་རེད། དེ་ཡིན་ན་ཁོང་ཚོ་ཉན་གྱི་ཡོད་མ་རེད་བ། ཨ་ནི་ད་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་རྣམ་པ་ཚོ་གིས་འདུག་སེ་ཕྱག་བྲིས་གནང་དེ་འདྲ་གནང་ཡོད་རེད། དེ་ཡིན་ན་ང་ཚོ་དངོས་སུ་ཨ་ནི་ད་འགྲོ་ཡ་དེ་གལ་ཆེན་པོ་མཐོང་བྱས་ཕ་གིར་ཕྱིན་པ་ཡིན། ཁ་སང་དེ་ཡིན་པ་ཡིན་ན་ང་ཚོ་ད་དེ་བ་ནས་གྲོགས་པོ་གྲོགས་མོ་དེ་ཚོ་ཁ་ཤས་ཀྱིས་པེ་ཤག་འདྲ་བོ་སྤྲད་བྱས་ང་ཚོ་ཁྱབ་བསྒྲགས་བྱས་མེད། ད་ལྟ་ཞལ་འདེབས་བསྡུ་ཡ་དེ་འདྲ་བྱས་ཡོད་མ་རེད། ཁ་སང་ལྟ་ག་ཕྱིན་པ་རེད་བ། དེ་ཡིན་ན་ཡང་ད་དུང་ཁོང་ཚོས་ཕལ་ཆེར་སྒོར་མོ་ཡུ་རོ་ ད་2700 800ཅིག་འདུག་སེ་སྤྲད་སོང་། ཁོང་ཚོ་སྤྲད་ནས་འདི་ང་ཚོ་ཡར་ཕྱིན་རྗེས་ཨ་ནི་ཡིན་དེ་ཚོ་ཆ་ཚང་གི་ད་ཕ་གི་སྐྱོ་བོ་ཟེར་བ་རེད། སྐྱབས་བཅོལ་སླེབས་བསྡད་མཁན་དེ་ཚོ་ལ་ཨ་ནི་ཕ་གི་ནས་ཚུར་ཐབས་ཤེས་བྱས་རྗེས་ཚུར་བྲོས་ཡོང་མཁན་དེ་ཚོ་ལ་ཨ་ནི་ཆེད་དུ་ཁ་ལག་དང་ད་ག་ནང་བཞིན་སྤུ་གུ་ཚོ་ལ་ཨ་ནི་རྩེད་མོ་རྩེ་ཡས་དང་ཨ་ནི་འདི་བ་ཅིག་གི་བཙོག་པ་གཙིང་པ་བཏང་དུས་ག་ནས་འདི་བ་གོན་ཡ་འདི་འདྲ་འདུག་ག་འོ་དེ་འདྲའི་དགོས་རེད་ཟེར་གྱི་འདུག་ང་ཚོ་སྔོན་ལ་ང་ཚོ་ཕ་གིར་རོགས་པ་བྱེད་ས་དེ་དང་བླངས་འདོན་ས་དེ་ཚོ་ཕྱིན་པ་ཡིན། ཕྱིན་ནས་ཨ་ནི་ཁོང་ཚོ་ལ་ག་རེ་ག་རེ་དགོས་ཀྱི་འདུག་ཁོང་ཚོ་ལ་བཀའ་འདྲི་ཞུས། ཁོང་ཚོས་ཀྱི་ད་གཞུང་རང་གིས་དུག་ལོག་ཁྱོན་ནས་འཁྱེར་མ་ཡོང་ཟེར་ཏེ་གསུངས་བཞག་ངོ་མ་ནས། དེ་དུག་ལོག་མང་དྲགས་ནས་ཕ་གིར་སྤྲད་མཁན་མང་དྲགས་ནས་དུག་ལོག་ས་མཚམས་ལ་གང་བསྡད་བཞག་དུག་ལོག་རེད་བ། བྱས་ཙང་དུག་ལོག་འཁྱེར་མ་ཡོང་ཟེར། ཨ་ནི་ཁ་ལག་དང་སྨན་དང་དེ་འདྲ་ཡོད་ན་སྤུ་གུ་ཆེད་དུ་ཡོད་པ་ཡིན་ན་འཁྱེར་ཤོག་ཟེར་འདི་འདྲའི་དྲིལ་བསྒྲགས་ཡོད་དུས། ང་ཚོ་མ་ཉོས་གོང་ནས་སྔོན་ལ་ཕར་ས་མཚམས་ལ་ཕྱིན། དང་བླངས་ཀྱི་འདི་ཚོ་ལ་སྐད་ཆ་བཤད། ཨ་ནི་ཁོང་ཚོས་ཀྱི་གསུངས་པ་ནང་བཞིན་ང་ཚོ་ཨ་ནི་སུ་པར་མར་ཀེཊ་ད་ཁྲོམ་ཆེན་པོ་དེ་འདྲ་ལ་ཕྱིན་རྗེས་ང་ཚོས་ཉོས་རྗེས་མོ་ཊ་མོ་ཊ་བརྒྱངས་རྗེས་ཨ་ནི་ཕར་སྤྲད་ཚུར་སྤྲད། ཨ་ནི་ནང་ལོགས་ལ་ཕར་ཨུ་ཀི་རན་རང་ལ་ཕར་བཏང་པ་ཡིན། ང་ཚོ་འགྲོ་ཐུབ་ཀྱི་མི་འདུག་ང་ཚོ་འགྲོ་ཐུབ་ཀྱི་མི་འདུག་སྟེ་ཨ་ནི་ང་ཚོ་དང་བླངས་འདོན་མཁན་ད་སི་པེན་ནས་འདི་འདྲ་ང་ཚོ་ངོ་ཤེས་པ་འདི་འདྲ་ཕ་ནས་ཕར་འདུག་ཁོང་ཚོ་ང་ཚོ་ཡིད་ཆེས་ཡོད་དུས་ཀ་ནས་ཁོང་ཚོ་ཕར་སྐྱེལ་ག་བཏང་། ཨ་ནི་འདིའི་ཁྲོད་ལ་ང་ཚོ་པེ་ཤག་ད་སྡེ་བ་གི་པེ་ཤག་འདི་ཚོ་ཕ་གིར་ཕར་རྫ་དང་འདི་འདྲ་བྱེད་དུས་དཔེ་ཁེ་པོ་འདུག་མོ་ཊ་ཏག་ཏག་ཉོས་ན་ཡང་ཞེ་དྲག་ཡུ་རོ་300 400མ་ཞིག་འགྲོ་མི་འདུག་ཨོ་དགེ་འདུན་ཁྱེད་ལ་བསམ་བྱས་ད་དུང་ང་ཚོ་ཉོས། ཡང་བསྐྱར་གཅིག་ལ་བཏང་ཕར་ཡིན་འདུག་བྱས་བྱས་ད་དུང་པེ་ཤག་དེ་ལྷག་ལྷག་དུས་ཀ་ནས་ཨ་ནི་ཁོང་ཚོ་དང་བླངས་འདོན་མཁན་དེ་ཚོ་ལ་བཞག་བྱས། ཨ་ནི་ཁོང་ཚོ་སྐུ་མཁྱེན་གསན་གནང་གཞན་ག་དུས་ཡིན་ན་ཡང་ག་རེ་དགོས་ཀྱི་ཡོད་པ་དེ་འདི་ནས་ཉོས་བྱས་ཁྱེད་ཚོ་སྟེར་རོགས་བྱས་བྱས་འདུག་བྱས། ཨ་ནི་ཕྱོགས་གཅིག་ནས་ཡང་གྲོང་གསེབ་གཅིག་གི་ནང་ལོགས་ལ་མ་དར་ཏེ་རེ་ས་གི་ཨ་ནི་ཚོགས་པ་ཨ་ནི་འདི་འདྲ་འདུག་ཁོང་ཚོ་ལ་ང་ཚོ་ཕྱིན་རྗེས་ཞེ་དྲག་རོགས་པ་གནང་གི་འདུག་ཁོང་ཚོ་གི་སྐྱབས་བཅོལ་བ་སླེབས་ཚར་བ་འདི་ཚོ་ལ་རོགས་པ་གནང་གི་ཡིན་དུས་ཁོང་ཚོ་ལ་པེ་ཤག་ཞལ་འདེབས་སྤྲད། ཨ་ནི་འདུག་བྱས་རྗེས་ཐུགས་རྗེ་ཆེ་ཞུས། ཨ་ནི་འདུག་བྱས་རྗེས་ད་ག་འདྲ་པེ་ཤག་ཤུགས་ཆེན་པོ་ཞེ་པོ་འདི་འདྲ་ང་ཚོས་ཀྱི་རོགས་པ་བྱེད་ཐུབ་མ་སོང་སྟེ། ཡིན་ན་ཡང་ད་ཡུ་རོ་2700 800ཅིག་གིས་ང་ཚོས་ད་ཅ་ལག་དང་ཁ་ལག་དང་འདི་འདྲའི་ཉོས་བྱས་འདུག་སེ་རོགས་པ་ཁྲ་ལ་ཕྲན་བུ་ཅིག་བྱེད་ཐུབ་པ་རེད། ད་འདི་ཡང་ཡིན་ན་ང་ཚོ་ཕ་ནས་ཕར་འགྲོ་དུས་ག་ནས་ང་ཅིག་གྲྭ་ཆས་གོན་བྱས་སྐུ་ཞབས་ཅིག་ཕར་ཚུར་འགྲོ་ཡོང་དུས་ག་ནས་ཨ་ནི་ཁོང་ཚོ་ཚང་མས་ཀྱི་དོ་སྣང་ཞེ་པོ་བྱེད་ཀྱི་འདུག་ལམ་སང་ཏཱ་ལའི་བླ་མ་ཟེར་གྱི་འདུག་ལམ་སང་ཊི་བེཊ་ལབ་ཀྱི་འདུག་ཨ་ནི་ཐུགས་རྗེ་ཆེ་ཟེར་བྱས་ཁོང་ཚོ་ཚང་མ་ལ་ཨོ་ཁེ་གཞུང་འབྲེལ་མིན་པའི་ཚོགས་པ་ཚང་མས་ཀྱི་ཚུར་ཐུགས་རྗེ་ཆེ་ཞུ་ག་ཡོང་གི་འདུག་ཨ་ནི་ཁོང་ཚོ་པར་རྒྱག་གི་འདུག་ཡ་ཅན་མ་ཅིག་ག་འདྲ་ང་ཚོ་དྲིལ་བསྒྲགས་ཕྱི་ནང་ནས་ང་ཚོ་དྲིལ་བསྒྲགས་ཆེད་དུ་དུ་ཕྱིན་ཡོད་མ་རེད་དེ། ཡིན་ན་བོད་པའི་དྲིལ་བསྒྲགས་དེ་རང་བཞིན་གྱིས་སླེབས་བསྡད་ཀྱི་འདུག་བ། ཨ་ནི་ང་རང་ཡིན་པ་ཡིན་ན་ཡང་དངོས་གནས་ཅིག་ཕ་ནས་ཕར་འགྲོ་ཐུབ་པ་ཙམ་གྱིས་ཨ་ནི་ཉི་མ་གསུམ་རིང་ག་ཕྱིན་དུས་ཞེ་དྲག་དགའ་པོ་བྱུང་། ད་དུང་ཕར་འགྲོ་དགོས་བསམ་པའི་སེམས་ཤུགས་མུ་མཐུད་བྱས་བསྡད་ཡོད། ལགས་སོ། ཨ་ནི་སྐུ་ཞབས་ལགས་ད་ལྟ་སྤྱིར་བཏང་ད་ལྟ་སྒང་ནས་གསུངས་པ་ནང་བཞིན་གྱི་ད་ཡུ་ཁི་རེན་ལ་ཨུ་རུ་སུ་གིས་བཙན་འཛུལ་བྱས་པའི་དུས་ཚོད་དེ་འཛམ་བུ་གླིང་ཚང་མ་གི་ཅིག་ག་རེ་ལབ་དགོས་རེད། ཕར་ཚུར་བརྡ་འཕྲིན་དང་འདི་ཚོ་སྟབས་བདེ་བོ་ཆགས་དུས་སྐབས་ལ་ཧ་ལས་པ་གི་དོ་སྣང་ཆེན་པོ་བྱེད་ཐུབ་ཡ་གི་དུས་ཚོད་ཅིག་དང་། ཨ་ནི་ཅིག་ད་ལྟ་དམིགས་བསལ་གྱི་སྐྱབས་བཅོལ་དེ་ཚོ་ལ་ད་སྣེ་ལེན་དང་དེ་ཚོ་ཧ་ལས་པ་ཡག་པོ་བྱེད་ཐུབ་ཡ་གི་དུས་ཚོད་ཅིག་ག་སླེབས་བསྡད་པ་རེད། དེ་ནང་བཞིན་ད་ཞལ་འདེབས་སྤྲོད་མཁན་ཡིན་ན་འདྲ་དེ་ཚོ་ཧ་ལས་པ་གི་མང་པོ་རེད། དེ་ཡིན་དུས་སྐབས་ལ་དེ་འདྲའི་གི་སྒང་ནས་ཕལ་ཆེར་དཀའ་ངལ་མང་པོ་ད་ཡོང་གི་ཡོད་ས་མ་རེད། དེ་ད་ལྟ་འཚོ་གནས་ཀྱི་སྒང་ལ་སྐྱབས་བཅོལ་བ་དེ་ཚོ་ཡོང་ན་ད་ལྟ་འདུག་ས་དང་ད་ལྟ་འཕྲོད་བསྟེན་དང་བཟའ་བཅའ་དང་དེ་ཚོའི་སྒང་ནས་ད་གཞུང་དང་གཞུང་ཚང་མ་གི་རྒྱབ་སྐྱོར་དང་དེ་འདྲའི་བྱས་བྱས་དཀའ་ངལ་ཞེ་པོ་དེ་འདྲའི་ཡོད་ས་མ་རེད། ད་ཡིན་ན་ཡང་སོ་སོ་བུ་དང་བུ་མོ་གི་ཚབ་བྱས་བྱས་ད་ལྟ་སྐུ་ཞབས་ལགས་ཕ་གི་ས་གནས་ལ་ཕེབས་ཡ་དགོས་ཡ་དེ་གལ་ཆེན་པོ་ཡིན་སོང་ཙང་ག་རེ་བྱས་གལ་ཆེན་པོ་ཆགས་བསྡད་པ་འདི་གནད་འགག་ག་རེ་ལ་ཐུག་བསྡད་པ་རེད། ད་ལྟ་ཚེ་རིང་སྐྱིད་ལགས་ཁྱེད་རང་གསུངས་པ་ནང་བཞིན་རེད། ཁོང་ཚོ་དངོས་གནས་ཀྱི་སྐྱབས་བཅོལ་ད་ཛ་དྲག་གི་གནས་སྟངས་ཞེ་པོ་ཆགས་བསྡད་ཡོད་རེད་དེ། རྒྱལ་སྤྱིའི་གི་ཐོག་ནས་ཨ་ནི་རྒྱལ་ཁབ་མང་པོ་གི་ཨ་ནི་དཔལ་འབྱོར་གྱི་ཨ་ནི་ཅིག་གི་རྒྱབ་སྐྱོར་དང་རོགས་སྐྱོར་གྱི་མང་པོ་ཡོད་དུས་ཁོང་ཚོ་སྐྱབས་བཅོལ་ཚུར་སླེབས་ཚར་མཁན་དེ་ཚོ་ལ་དཀའ་ངལ་ཧ་ལས་པ་ཞེ་དྲག་འཕྲད་ཀྱི་མི་འདུག་འཕྲད་མི་འདུག་ག་རེ་ཟེར་ན་ད་ད་གིན་ངས་ཞུས་པ་ནང་བཞིན་རེད། ད་དུག་ལོག་ཡིན་ནའི་རེད། ཁ་ལག་ཡིན་ནའི་རེད། ཁོང་ཚོ་ག་ཚོད་ཟ་ས་ཡ་ག་རེ་གོན་གོན་འདུག་ད་ ད་ཡིན་ནའི་ཁོང་ཚོ་ཕ་གིའི་སྐྱབས་བཅོལ་ནང་ལ་བསྡད་བསྡད་དུས་སེམས་ཀྱི་དཀའ་ངལ་མང་པོ་འདུག་རེད། ང་ཚོ་ཐུག་པར་འགྲོ་དུས་ག་ནས་དངོས་གནས་ཅིག་གི་ད་སྐྱེ་དམན་དེ་ཚོ་ཡིན་ན་ཡང་ཁ་ཤས་ངུ་གི་འདུག་ཨ་ནི་ཁྱོ་ག་ཕ་གིར་བསྡད་ཡོད་རེད། ཁོ་གསོན་གྱི་རེད་པས། ཁོ་ཤི་གི་རེད་པས། ང་ཚོ་ད་རྦད་དེ་ཁྱོན་ནས་དེ་སྤུ་གུ་ཆུང་ཆུང་མང་པོ་ཡོད་རེད། ད་ག་རེ་བྱེད་ཀྱི་རེད་ཅེས་བྱས་ནས་ངུ་གི་འདུག་སྤུ་གུ་ཆུང་ཆུང་ཁ་ཤས་བྱས་ཙང་པ་ཕ་དྲན་བྱས་པ་ཕ་པ་ཕ་མ་ཟེར་པ་པི་པ་པ་ཟེར་དེ་འདྲ་ལབ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ང་ཚོ་ནང་ལོགས་དངོས་གནས་སེམས་ནང་ལོགས་ཞེ་དྲག་གི་འདི་རེད། ད་འདི་ཡིན་དུས་ང་ད་ལྟ་ཕར་ད་ལྟ་གསུངས་པ་ནི་བཀའ་འདྲི་གནང་བ་ནང་བཞིན་རེད་པ། ངས་ཕར་འགྲོ་དགོས་ཡ་དེ་ཞེ་པོ་ཅིག་ང་ཚོ་ད་བོད་དང་བོད་མིའི་གི་ཐོག་ནས་ང་ཚོ་དངོས་གནས་ཅིག་སྐྱབས་བཅོལ་གྱི་དཀའ་ངལ་སེལ་ཐུབ་ཡ་ད་གལ་ཡོད་མ་རེད་དེ། མཚོན་དོན་ཙམ་གདུང་སེམས་མཉམ་སྐྱེད་ཀྱི་མཚོན་དོན་བྱས་བྱས་སོ་སོ་ཅིག་ཕ་གིར་འགྲོ་ཐུབ་པ་དང་། ཨ་ནི་ཅིག་ཡུ་རོབ་ནང་བསྡད་ཡུ་རོབ་ཀྱི་པཱ་སི་འཁྱེར་ཡོད་དུས་ག་ནས་ཕ་གིར་འགྲོ་ཐུབ་ཀྱི་ཡོད་དུས་ཨ་ནི་དངོས་གནས་སོ་སོ་གི་དངོས་སུ་ཕ་གིར་ཅིག་ཕྱིན་བྱས་བོད་པའི་གི་ཚབ་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་བྱས་སོ་སོ་བསམ་པ་ནང་བཞིན་ཕ་གིར་འགྲོ་ཐུབ་པ་རེད། ཕྱིན་པ་ནང་བཞིན་གྱི་གང་ལ་གང་འཚམ་གྱི་ད་ལྟ་བོད་པའི་གི་རོགས་པ་བྱེད་ག་སླེབས་སོང་ཟེར་ཅིག་ཕ་ནི་ཕར་གནས་སྟངས་ཅིག་ཆགས་བསྡད་ཤག་ཨ་ནི་ཁོ་རང་གི་ཨུ་ཀེ་རན་གྱི་མི་སྐྱབས་བཅོལ་བ་ཡིན་ནའི་རེད། པོ་ལན་གྱི་མི་དེ་ཚོ་ཡིན་ན་ཡང་ཞེ་དྲག་གི་ཊི་བེཊ་སླེབས་སོང་། ཊི་བེཊ་རོགས་པ་བྱེད་ག་འདུག་ཟེར་དེ་འདྲའི་ཁོ་རང་ཚོས་བཤད་ཀྱི་འདུག་དེ་ཡིན་དུས་ཀ་ནས་ཨ་ནི་གཙོ་བོ་དེ་ཕ་གིའི་པོ་ལན་རང་གི་བོད་རིགས་ཚོགས་པའི་གི་ཚོགས་གཙོ་དང་ཚོགས་གཙོ་ཟུར་པ་གཉིས་སླེབས་ཡོད་རེད། ང་ཚོ་རོགས་པ་བྱེད་ག་དེ་ཡིན་དུས་ང་ཚོ་ཞེ་དྲག་གི་བོད་པ་གསུམ་དང་ཨ་ནི་སི་པེན་གྱི་མི་གཉིས་བྱས་བྱས་ང་ཚོ་མི་ལྔ་གིས་ཨ་ནི་ཕར་ཚུར་ཕྱིན་བྱས་རོགས་སྐྱོར་བྱེད་ཐུབ་པ་དེ་ཞེ་དྲག་གི་ད་སྤོབས་པ་ཟེར་གི་མ་རེད། སྤོབས་པ་དེ་གས་མ་རེད་དེ་ཡིན་ན་ཡང་འདོད་པ་ཆེན་པོ་རུ་བྱུང་སོང་བསམ་གྱི་ཡོད། ལགས་སོ། དེ་ནས་ད་ལྟ་སྐུ་ཞབས་ལགས་སྤྱིར་བཏང་ང་ཚོའི་སོ་སོ་གི་མི་རིགས་ཡིན་ན་ཡང་བཙན་པོ་གི་ད་དེ་འདྲའི་དཔུང་འཇུག་བྱས་བྱས་ཨ་ནི་ལོ་རྒྱུས་ཀྱི་གོད་ཆག་བྱུང་བྱས་དཀའ་ངལ་འཕྲད་ཡོད་རྒྱུ་གི་ད་ལྟ་དེའི་དཀའ་ངལ་སེལ་ཐུབ་མེད་པ་གི་མི་རིགས་ཅིག་ཆགས་བསྡད་པ་རེད། འདིའི་ནང་ལ་ང་ཚོ་ཚང་མ་གི་སེམས་ཀྱི་ནང་ལ་ཅིག་ཡུ་ཁུ་རེན་ལ་ད་ལྟ་དཔུང་འཇུག་བྱས་ཡོད་རྒྱུ་འདི་ལ་ཚོར་བ་མ་འདྲ་བ་རེ་ཡོང་གི་ཡོད་རེད་བ། དེ་ཡིན་དུས་སྐུ་ཞབས་ལགས་ཕ་གི་ལ་ཕེབས་བྱས་ད་ད་ལྟ་སྒང་ནས་གསུངས་པ་ནང་བཞིན་བུད་མེད་དང་བྱིས་པ་མང་པོ་འདུག་གསུང་གི་འདུག་དེ་ཚོ་མཐོང་ཡོང་དེ་ཚོ་གནས་སྟངས་ཚང་མ་ཅིག་མཐོང་ཐེངས་ཡོང་དུས་སྐབས་དེ་ལ་སྐུ་ཞབས་ལགས་ཡ་སོ་སོ་ཡ་ཅིག་ལོ་རྒྱུས་ཀྱི་གོད་ཆག་གི་ནང་ནས་མུ་མཐུད་ནས་དཀའ་ངལ་གྱི་ནང་ལ་ཡོད་རྒྱུ་གི་མི་མང་ཅིག་གི་ངོས་ནས་ཚོར་བ་ག་འདྲ་བྱུང་། བྱས་ཙང་ད་ང་ཚོ་འདི་གི་ཞུས་པ་ཡིན་བསམ་སོང་། ང་ཚོ་སྐྱབས་བཅོལ་བ་ཆགས་བསྡད་ཡོད་རེད། ད་ལྟའི་གནས་སྐབས་ལ་སྐྱབས་བཅོལ་ནང་ནས་མི་འདྲ་ཞིག་ཆགས་བསྡད་ཡོད་རེད། ང་ཚོ་བོད་པ་དེ་རེད་བ། ང་རང་ཚོའི་དངོས་གནས་ཅིག་གི་བོད་མིའི་སྒྲིག་འཛུགས་ཡོད་མཁན་ད་བོད་གཞུང་དེ་ག་ནང་བཞིན་ང་ཚོ་དངོས་གནས་ཅིག་གི་མགོན་སྐྱབས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚོགས་བཞུགས་ཀྱི་ཐོག་ནས་ང་རང་ཚོའི་ཆོས་དང་རིག་གཞུང་མི་རིགས་མ་བརླག་པ་བྱས་ཅིག་ང་ཚོ་ཉར་ཐུབ་ཡོད་རེད་བ། ད་ད་ལྟ་གཞོན་སྐྱེས་མང་པོ་ཅིག་འཚར་ལོངས་བྱས་བྱས་ང་ཚོ་བོད་ཀྱི་འཐབ་རྩོད་ཐོག་ལ་ཕྱག་ལས་གནང་དང་གནང་བཞིན་པ་རེད། དེ་ཚོའི་ཐོག་ནས་ང་ཚོ་བསམ་བློ་བཏང་ཡོང་དུས་ཨ་ནི་དངོས་གནས་ང་རང་ཚོ་ཧ་ལས་པའི་གི་སྤོབས་པ་སྐྱེ་དགོས་ཡ་ཞིག་རེད་ཤག་མི་ལོ་60་ལྷག་ཕྱིན་པ་རེད་དེ། ད་ད་དུང་ཡིན་ན་ང་ཚོ་སེམས་ཤུགས་མ་ཆག་པ་བྱས་ནས་ང་ཚོའི་འཐབ་རྩོད་དེ་མུ་མཐུད་ནས་བྱེད་ཡ་ཞིག་ཡིན་དུས་ཀ་ནས་ད་ཕི་ནས་པ་ད་ལྟའི་ཆ་ལ་ཨུ་ཀེ་རན་གྱི་ད་རྒྱལ་ཁབ་དེ་ཉམས་ཀྱི་ཡོད་རེད། མི་མང་པོ་ཞེ་པོ་ཅིག་གྲོངས་ཀྱི་ཡོད་རེད། ཨ་ནི་ཡ་མི་ས་ཡ་མང་པོ་ཅིག་ཚུར་སྐྱབས་བཅོལ་སླེབས་ཀྱི་ཡོད་རེད། ཡིན་ན་ཡང་ད་དེ་ཚོ་ཚང་མ་ལོ་ག་རེ་ཟེར་ད་གནས་སྟངས་ཅིག་གི་ཐོག་ནས་ཏན་ཏན་ཁོ་རང་ཚོ་གི་ད་རྒྱལ་ཁབ་ལ་ཕར་ལོག་ཐུབ་པ་རེད་བ། ལོག་ཐུབ་པ་ཞིག་ཡོང་གི་རེད་བསམ་བྱས་དེ་འདྲའི་གི་བསམ་བློ་ཅིག་སླེབས་སོང་ང་རེད་བ། ད་ཁོ་རང་ཚོ་རེ་བ་ཆེན་པོ་བྱེད་ཀྱི་འདུག་བ། དེ་བྱས་པ་ནང་བཞིན་ད་རྒྱལ་སྤྱི་གི་རྒྱབ་སྐྱོར་གྱི་ཐོག་ནས་ཏན་ཏན་གནས་སྟངས་འདི་ད་པུ་ཏིན་ཡིན་ནའི་རེད། ར་ཤི་ཡ་གི་ཐོག་ནས་ཡིན་ནའི་ད་འགྱུར་བ་ཅིག་བཏང་བྱས་དངོས་གནས་ཅིག་གི་ད་མི་གསོད་ཁྲག་སྦྱོར་བྱས་བྱས་ད་ཚོ་འཛམ་བུ་གླིང་འདི་ནང་ལ་འགྲོ་ཡ་མ་རེད་བ། ད་དེང་སང་དངོས་གནས་ཅིག་གི་གྲོས་མོལ་བྱས་བྱས་ཞི་བའི་གྲོས་མོལ་ཐོག་ནས་ཟེར་རེད་དེ་ཡིན་ན་ཁག་པོ་འདུག་བ། ད་དེང་སང་ཚང་མ་ལོ་དཔལ་འབྱོར་དང་ཨ་ནི་སོ་སོའི་གི་དབང་ཆ་དང་ཨ་ནི་སྟོབས་ཤུགས་ཀྱི་ཐོག་ནས་དོ་སྣང་བྱེད་མཁན་ཤ་སྟག་རེད་མ་གཏོགས་ང་ཚོ་འཚེ་མེད་ཞི་བ་དང་ཨ་ནི་ད་ག་ནང་བཞིན་གྱི་ག་ཟེར་རེད། རང་དབང་སྤྲད་དགོས་ཀྱི་ཡོད་པ། འགྲོ་བ་མིའི་ཐོབ་ཐང་ཟེར་དེ་ཚོ་ཚིག་དེ་ཚོ་སྐད་ཆ་སྙན་པོ་དང་རེད་དེ་འདི་ཚོ་ལ་སྒང་ནས་མར་བརྩི་མཁན་ཉུང་ཉུང་རེད་དོ། ཚང་མ་གི་སོ་སོ་གི་དབང་ཆ་གི་ཨ་ནི་ཐོབ་ཐང་རྩོད་བྱས་དེ་འདྲ་ཡིན་དུས་དེ་ཚོ་ཚང་ཞེ་པོ་ཐབས་སྐྱོ་བོ་རེད་བསམ་གྱི་ཡོད་རེད་བ། དེ་འདྲའི་ཐོག་ནས་ད་ང་ཚོ་བོད་པ་ཚོ་ཡིན་ན་ཡང་མུ་མཐུད་བྱས་སེམས་ཤུགས་མ་ཆག་པ་བྱས་བྱས་ང་ཚོའི་འཐབ་རྩོད་དེ་འཛིན་སྐྱོང་བྱེད་དགོས་ཡ་ཅིག་དང་ཏན་ཏན་རིང་པོ་མ་ཐོགས་པ་ཅིག་ལ་ང་རང་ཚོའི་བོད་ཀྱི་བདེན་མཐའ་གསལ་ཡ་དེ་ང་རང་ཚོ་བོད་ནང་ལ་ཡོད་པའི་བོད་མི་ཚོ་ཡིན་ན་ཡང་གཞིས་བྱེས་སྤུན་ཟླ་ཚང་མས་ཀྱི་དགོངས་པ་འདི་བཞེས་ཀྱི་ཡོད་རེད། ང་རང་ཚོ་རང་དབང་ལུང་པ་སླེབས་མཁན་ཚང་མ་ལོ་ཡིན་ན་ཡང་དངོས་གནས་སོ་སོ་གང་ཐུབ་ཐུབ་ཀྱིས་ཨ་ནི་འོ་ཡ། ཕྱི་རྒྱལ་སླེབས་བསྡད་པའི་རང་དབང་ལུང་པ་འདི་ཚོ་ལ་ཡིན་ནའི་བོད་པ་ཚོ་ཡིས་དངོས་གནས་ང་ཚོ་སེམས་ཤུགས་མ་ཆག་པ་བྱས། ང་ཚོ་གི་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཅིག་ཞུ་ཐུབ་པ་ཡིན་ན། ང་ཚོ་ཏན་ཏན་ང་ཚོ་གི་བདེན་པ་གསལ། ང་ཚོ་གི་བོད་པ་གཅིག་པོ་མིན་པའི་ང་རང་ཚོ་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་ཡིན་ནའི་རེད། ད་ཐའེ་ཝན་དང་ཚང་མ་ལོ་ལ་ང་ཚོས་ཕན་ཐོགས་བྱེད་ཐུབ་ཀྱི་རེད་བསམ་བྱས་ཡིད་ཆེས། དུས་རྟག་ཏུ་དེ་བཞིན་ཡིད་ཆེས་བྱེད་བསྡད་མཁན་ཅིག་ཡིན། ལགས་སོ་ལགས་སོ། ཨ་ནི་ད་ལྟ་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས། ངའི་དྲི་བ་མཐའ་མ་དེ་ཡིན། ད་ཕལ་ཆེར་ད་ལྟ་བཅར་འདྲི་འདི་མི་གཞན་པ་གིས་གོ་བ་ཡིན་ན། ཁོང་གཅིག་བྱས་ན་ཡ་ཡུ་ཁི་རེན་གི་ས་གནས་ལ། ད་ལྟ་ཡུ་ཁི་རེན་གི་སྐྱབས་བཅོལ་བ་ཕེབས་ས་གི་ས་གནས་དེ་འདྲ་ལ་འགྲོ་དང་བླངས་དང་། ཡང་ན་ཞལ་འདེབས་གནང་ཡ་དང་། ཡང་ན་ད་ཅིག་ཕེབས་དགོས་བསམ་མཁན་དེ་འདྲ་ཡང་བྱུང་སྲིད་གི་རེད། དེ་ནས་ཡང་ཞལ་འདེབས་གནང་མཁན་དེ་འདྲ་ཡང་ཡོང་སྲིད་གི་རེད། ད་ནང་བཞིན་ཡུ་རོབ་ཀྱི་ནང་ལ་ཡ་བོད་པ་མང་པོ་ཡོད་རེད། དེ་ཚོ་གི་ཡ་བོད་པ་གི་ཚབ་བྱས་ནས་འགྲོ་དགོས་བསམ་དེ་འདྲ་བྱས་པ་ཡིན་ན། ཚང་མ་མཉམ་འབྲེལ་གི་ཐོག་ནས་ཅིག་རུ་ཁག་འདྲ་བོ་གཅིག་བྱས་ནས་འགྲོ་ན་ཡ་ནུས་པ་འདྲ་བོ་ཡིན་ན་འདྲ། ཅིག་ག་འདྲ་ཡིན་ན་མ་འདྲ་བ་ཡོང་གི་རེད་བ། ཁ་ཐོར་འདྲ་བོ་ནུས་པ་འདྲ་བོ་དེ་ཁ་ཐོར་མ་འགྲོ་བ་བྱས་དེ་འདྲ་བྱེད་དགོས་ཀྱི་ཡོད་ན། སྐུ་ཞབས་ལགས་ལ་དམིགས་བསལ་གྱི་ཅིག་དགོངས་ཚུལ་དགོངས་འཆར་དེ་འདྲ་གནང་ཡ་ཡོད་ན། ད་དེ་ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་བསམ་ཚུལ་གསར་པ་ཟེར་དགོས་རེད་པས། གསར་པ་གསར་པ་ཅིག་གནང་སོང་བ། དེ་ཁ་སང་ངས་བསམ་བློ་མ་འཁོར་བ་མ་རེད། དེ་ཞེ་དྲག་ཡག་པོ་འདུག་བསམ་གྱི་འདུག་ད་ཁ་སང་ང་ཅིག་ཕྱིན་པ་རེད། གང་ལ་གང་འཚམ་ཅིག་སོ་སོ་མི་གཉིས་གསུམ་ཅིག་ཕྱིན་ན་ཡང་ཕ་གིར་རོགས་པ་ག་རེ་ག་ཚོད་བྱེད་ཐུབ་ཀྱི་འདུག་ད་དེ་གནས་སྟངས་དེ་མུ་མཐུད་པ་ཡིན་ན། ད་དུང་སྡུག་རུ་ཕྱིན་པ་ཡིན་ན། ང་རང་བསམ་བློ་བྱས་པ་ཡིན་ནའི་དངོས་གནས་ཅིག་ཡང་ཡུ་རོབ་སྤྱི་འཐུས་གཉིས་ཀ་བྱས། ད་ག་ནང་བཞིན་གྱི་བོད་རིགས་ཚོགས་པ་ཚང་མ་ལོ་ལ་འབྲེལ་བ་བྱས་བྱས། ཨ་ནི་དངོས་གནས་མི་ཏོག་ཙམ་མང་ཙམ་འགྲོ་དགོས་ཀྱི་འདུག་པས། ཨ་ནི་དེ་ནས་བོད་རིགས་ཚོགས་པ་སོ་སོ་བོད་པ་མི་རེ་ངོ་རེ་ནས་ཨ་ནི་ཞལ་འདེབས་འདྲ་བོ་ཞིག་ང་ཚོས་བསྡུས་བྱས་ཕོན་ཆེན་པོ་རག་པ་ཡིན་ན། ཏན་ཏན་ང་ཚོ་ཕ་གིར་རྒྱབ་སྐྱོར་ཡིན་པ་ཡིན་ནའི་རེད། ཤུགས་ཆེན་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། དེ་ད་ལྟ་ང་ཚོས་བསམ་བློ་བཏང་བྱས་ཨ་ནི་མུ་མཐུད་བྱས་བོད་མི་ཡོངས་ལ་ང་ཚོས་འབྲེལ་བ་ཞུ་གི་ཡིན། ཨ་ནི་སོ་སོ་དངོས་སུ་ཕེབས་ཐུབ་ན་ནི་ཡག་པོ་ཞེ་དྲག་རེད། ཨ་ནི་དངོས་སུ་ཕེབས་མ་ཐུབ་པ་ཡིན་ན་ཡང་ང་ཚོའི་གི་གོ་སྒྲིག་བྱས་པ་འདི་ལ་རྒྱབ་སྐྱོར་གནང་རོགས་གནང་། དཔལ་འབྱོར་ཡིན་པ་ཡིན་ན་ཡང་ཨ་ནི་ག་ཚོད་གནང་ཐུབ་པ་དེ་གནང་པ་ཡིན་ན། ང་ཚོ་ཕ་གིར་ཡིན་ནའི་ང་ཚོའི་རོགས་པ་དེ་ཤུགས་ཆེ་རུ་བྱེད་ཐུབ་ཡས་ཀྱི། ཨ་ནི་ང་ཚོ་དེ་སྒེར་གྱི་ཐོག་ནས་རོགས་པ་བྱས་པ་དང་དེ་འདྲ་གི་མིང་འཁྱེར་གྱི་མ་རེད་ལ། ང་ཚོ་བོད་པ་སྤྱིའི་གི་སྤྱི་ཡོངས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་གྱི་ཐོག་ནས་ང་ཚོ་ཕ་ནས་ཕར་རོགས་པ་བྱེད་ཐུབ་པ་ཡིན་ན་དེ་དངོས་གནས་དགེ་མཚན་ཆེན་པོ་ཞེ་དྲག་མཐོང་གི་འདུག་ལགས་སོ་ལགས་སོ་ལགས་སོ། ཨ་ནི་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས། དེ་རིང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བཀའ་མོལ་ལྷུག་པོ་གནང་བ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་སྐྱིད་ལགས། ལགས་སོ། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།